རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ང་ཚོ་དར་ཆེན་འདི་གི་ངོ་སྤྲོད་བཟོ་རྒྱུ་ཡིན། ད་དར་ཆེན་འདི་ཡིན་ན་སྐལ་བཟང་དར་ཆེན་ཟེར་རེད། དེ་ནི་སྐལ་བཟང་དར་ཆེན་འདི་དེ་ནི་ནམ་ཚོ་བཙུགས་པ་རེད་གི། དེ་ནི་བཙུགས་དགོས་པའི་དམིགས་ཡུལ་ཅི་རེད་གི། རྒྱུ་མཚན་ཅི་རེད། འདི་གི་སྐོར་ལ་ང་ཚོ་རྒྱུས་ལོན་མདོར་བསྡུས་ཅིག་བཟོ་རྒྱུ་ཡིན། དེ་ནི་སྐལ་བཟང་དར་ཆེན་འདི་བཙུགས་པའི་དུས་ཚོད་ཡིན་ན་ཕྱི་ལོ་1720་ལོ་ལ་བཙུགས་པའི་དར་ཆེན་ཞིག་རེད། དེ་ནི་བཙུགས་དགོས་པའི་རྒྱུ་མཚན་གཙོ་བོ་དེ་གང་རེད་ཟེར་ན། ད་འདི་ནི་ང་ཚོ་དར་ཆེན་འདི་གི་རྒྱབ་ལོགས་སུ་ཡོད་ཀྱི་གི་ར་བ་འདི་ལ་སུམ་ཆའི་ར་བ་ཟེར་རེད། ཕྱི་ལོ་1400་དེ་ནི་9་ལོ་དེ་ནི་ང་ཚོ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་བཙུགས་པའི་གི་དུས་ཡུན་དེ་ནས། ད་འགོ་ཚུགས་པའི་དུས་ཡུན་དེ་ནས་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་བཙུགས་ཡོང་དུས། དད་ལྡན་མང་ཚོགས་མང་པོ་ཅིག་ས་ཆ་འདི་ནང་ལ་འཛོམས་ཏེ། དེ་ནས་གསུང་ཆོས་ཞུ་རྒྱུ་གི་གནས་ཚུལ་དེ་འདྲས་ཅིག་རེད། དེ་ཡིན་དུས་ང་ཚོ་གཙུག་ལག་ཁང་གི་ནང་དུ་ཡིན་ན་དད་ལྡན་སེར་སྐྱ་མང་པོ་ཅིག་ཤོང་སྲིད་ཡོད་མ་རེད། དེ་མི་ཤོང་ཡོང་དུས་དེ་ནས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་སེམས་ཁྲལ་དེ་ས་ཆ་འདི་ནང་ལ་གནས་སྤོས་ཏེ། དེ་ནས་ས་ཆ་འདི་ནང་ལ་དེ་ནས་ཡང་གསུང་ཆོས་སྤེལ་རྒྱུ་གི་གནས་ཚུལ་དེ་འདྲས་ཅིག་རེད། དེ་འདྲ་ཡིན་དུས་ང་ཚོ་དེ་ནས་ཕྱི་ལོ་1720་ལོ་ལ་དེ་ནས་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ། དེ་ནས་ང་ཚོ་རྒྱལ་བ་སྐལ་བཟང་རྒྱ་མཚོ་མཆོག་དེ་ནས་ལི་ཐང་ནས་ང་ཚོ་གནས་མཆོག་ཉི་མ་ལྷ་ས་ལ་གདན་དྲངས། གདན་དྲངས་པ་ཙམ་དུ་མ་ཟད་སུམ་ཆའི་ར་བ་གི་འདིའི་གི་སྔོན་དུ་ལ་དེ་ནས་གསེར་ཁྲི་ལ་མངའ་གསོལ་བའི་གི་དེ་ནས་དགའ་སྟོན་དུས་ཆེན་ཟེར་ན་འདྲ། སྐལ་བཟང་འདི་འདྲའི་གི་ཤར་བའི་གི་ཉིན་མོ་ཅིག་ལ་དེ་ནས་སྐལ་བཟང་དར་ཆེན་འདི་བཙུགས་པ་དེ་འདྲ་ཅིག་རེད། དེ་ཡིན་དུས་ང་ཚོ་འདི་ལ་སྐལ་བཟང་དར་ཆེན་ཟེར་རེད། ལྷག་པར་དུ་སྐལ་བཟང་དར་ཆེན་འདི་ལ་དར་གཏོང་རྒྱུ་འདྲ་དང་། འདི་ལ་དམིགས་བསལ་གྱི་སྨོན་ལམ་འདྲ་གསོལ་བ་འདྲ་དེ་འདྲ་ཞུས་པ་ཡིན་ན། དེ་ནས་སྐལ་བཟང་དར་ཆེན་འདི་གི་ད་བྱིན་རླབས་ག་འདྲ་ཅིག་ཡོད་རེད་ཟེར་ན། དམིགས་བསལ་གྱི་ཅིག་དེ་ནས་ཁྱིམ་ལ་གོད་ཁ་མྱོང་རྒྱུ་འདྲ་དང་། ཅིག་ལམ་མི་འགྲོ་རྒྱུ་འདྲ་དང་། དེ་ནས་ཁ་ལས་མི་དགེ་བ་དེ་ཚོ་ཐམས་ཅད་ལ་དམིགས་བསལ་གྱི་ཡང་ཕན་པའི་གི་ནུས་པ་ཆེན་པོ་ཅིག་ཡོད་རེད་ཟེར། དེ་ནས་དེ་འདྲ་ཅིག་ཟེར་སྲོལ་འདུག་དེ་ནས་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ཡིན་ན་དེ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། 抖音。